ཡིད་ཀྱི་ངོས་ནས་མ་གྲུབ་པ་ཅིག་ནི་བློ་ཡིས་བཏགས་ཚོད་ཅིག་གི་ཐོག་ནས་ཆགས་སོགས་ཉོན་མོངས་ནམ་ཡང་སྐྱེ་མ་མྱོང་བ། ད་ལྟའི་བར་དུ་སྐྱེ་མྱོང་བ་མ་རེད་བ། དཔེར་ན་ཅིག་ཞེ་སྡང་འདྲ་བོ་ཅིག་སྐྱེ་དུས་ཙ་ནས་ཞེ་སྡང་སྐྱེ་ས་གི་ཡུལ་གྱི་གང་ཟག་དེ་ཁོ་རང་ཕ་གི་ངོས་ནས་ཚུར་གྲུབ་པ་ཅིག་ལ། ཁོས་ང་ལ་གནོད་པ་བྱས་སོང་ཟེར་དུས་ཙ་ནས་ཡུལ་གྱི་ངོས་ནས་ཚུར་ཞེ་སྡང་སྐྱེ་མཁན་གང་ཟག་ཅིག་ཚུར་འཆར་ནས་དེའི་ཐོག་ནས་སྡང་སེམས་དེ་ཡོང་གི་འདུག་བ། ད་དེ་ལ་རིགས་གཉིས་ཡོད་རེད་བ། ཁོ་ཡུལ་གྱི་ངོས་ནས་ཞེན་ནས་སྡང་སེམས་སྐྱེ་ཡ་གཅིག་དང་། ཡུལ་གྱི་ངོས་ནས་ཚུར་གྲུབ་པ་ཚུར་སྣང་ནས་སྣང་བ་དེ་གཞི་བཟུང་གི་ཐོག་ནས་སྡང་སེམས་སྐྱེ་ཡ་གཅིག་ཞེན་མ་ཞེན་ཅི་རིགས་ཡོད་རེད། མ་སྣང་ས་ཅིག་ཡོད་མ་རེད། ད་ཁོ་ཞེ་སྡང་སྐྱེ་ས་དང་འདོད་ཆགས་སྐྱེ་ས་དེ་ཡུལ་ངོས་ནས་ཚུར་གྲུབ་དེ་ངེས་གཅིག་ལ། ཆགས་པ་དང་སྡང་བ་སྐྱེ་གི་ཡོད་དེ། ད་ཆགས་སྡང་སྐྱེ་ས་གི་ཁོ་གཞི་ཁོ་རང་ཡུལ་གྱི་ངོས་ནས་གྲུབ་པ་ཚུར་གྲུབ་པ་གཅིག་གི་ཐོག་ནས་གཞི་བཞག་གི་ཐོག་ནས་ཆགས་སྡང་དེ་སྐྱེ་གི་ཡོད་དེ། ཨ་ལས་དང་པོ་ངེད་ལ་ཅིག་ཆགས་པ་སྐྱེ་ས་དང་སྡང་བ་སྐྱེ་ས་གི་ཡུལ་གྱི་ངོས་ནས་གྲུབ་པ་ཚུར་གྲུབ་པ་ཁོ་རང་གཞི་རྩ་ཁོ་རང་ནས་ཡོད་མ་རེད་ཟེར་དུས་ག་ལ། དེ་ནས་ཆགས་སྡང་སྐྱེ་བའི་གཞི་མེད་མཁན་ཆགས་ཀྱི་མི་འདུག་དེ་ཡིན་དུས་ཙ་ནས་ཁོ་མི་ང་ཚོ་ད་ཡང་དཔེ་ད་སྟོང་ཉིད་ཟེར་ཡ་དེ་སྐད་ཆ་བཤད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 ་རེད་བ། བཤད་ཚར་བའི་གཞུག་གུ་དེ་ལ་ད་ཅིག་སྟོང་ཉིད་བསྟན་པ་དང་ཆགས་སྡང་འགོག་པའི་བར་མཚམས་ལ་དེ་ལ་འབྲེལ་བ་ག་རེ་ཡོད་རེད། ཐད་ཀར་འབྲེལ་གཏུག་ག་རེ་ཡོད་རེད། འབྲེལ་བ་ཅིག་རྒྱག་ཤོག་ཟེར་དེ་ཡང་དེ་དེ་བར་མཚམས་ལ་ཡང་ཅིག་འབྲེལ་གཏུག་བྱེད་མ་ཐུབ་པ་ཅིག་ནི་ཀ་ཀ་ལ་མགོ་འཐོམ་པའི་བཟོ་འདྲ་པོ་དེ་ཆགས་ཀྱི་མི་འདུག་བྱས་ཙང་ང་ཚོ་ཆགས་སྡང་སྐྱེ་འོང་དུས་ག་ལ་ཞེན་པའི་ཐོག་ནས་ཆགས་སྡང་སྐྱེ་མ་སྐྱེ་ཅི་རིགས་འདུག་བ། ཡུལ་རང་ངོས་ནས་གྲུབ་པ་ཞེན་པའི་སྟེང་ནས་ཆགས་སྡང་སྐྱེས་པ་དང་མ་སྐྱེས་པ་དེ་ཅི་རིགས་ཡོད་རེད་བ། བཞི་བརྒྱ་པའི་ག་ས་སློབ་དཔོན་འཕགས་པ་ལྷ་གི་བཞི་བརྒྱ་པ་དང་། དེ་སློབ་དཔོན་འཕགས་པ་ལྷ་གི་བཞི་བརྒྱ་པའི་འགྲེལ་པ། ཟླ་བ་གྲགས་པས་མཛད་པའི་བཞི་བརྒྱ་པའི་འགྲེལ་པ་དེ་སོགས་ཀྱི་ཐོག་ནས་བཤད་པ་ཡིན་ན་ཁོ་ཡུལ་གྱི་ངོས་ནས་གྲུབ་པ་ཚུར་ཞེན་ནས་ཆགས་སྡང་སྐྱེ་ཚུལ་ཞིག་གསུངས་འདུག་བ། ད་དེ་ཞེན་པའི་ཐོག་ནས་ཆགས་སྡང་སྐྱེ་མ་སྐྱེ་ཅི་རིགས་ཡོད་པ་རེད། སྣང་བའི་ཐད་ནས་ཆགས་སྡང་མ་སྐྱེས་པ་ཅི་ཡོད་མ་རེད་བ། སྣང་བའི་ཐད་ནས། དེ་འདྲ་ཡིན་དུས་ང་ཚོ་ད་ཆགས་སྡང་སྐྱེ་ལུགས་དེ་ལ་རིགས་གཉིས་ཡོང་གི་འདུག་ཨ། དཔེར་ན། ལས་ལ་ལས་དབང་ཅི་ཞིག་དེ་གཏི་མུག་ག་ལ་གནས་ཀྱི་དེ་བདེ་གཤེགས་ཉོན་མོངས་ཐམས་ཅད་ཀྱི་གཏི་མུག་བཅོམ་པས་བཅོམ་པ་ཉིད་ཞེས་སོགས་ཀྱི་ཆགས་སྡང་སྐྱེ་ལུགས་དང་། ཟླ་བ་གྲགས་པའི་དེའི་འགྲེལ་བ་ནང་ལ་གཏི་མུག་ནི་ཇི་ལྟར་བདེན་པར་རྟོག་པ་ལས་རྨོངས་པ་ཉིད་ཀྱི་ཕྱིར་དངོས་པོ་བདེན་པ་རང་གི་ངོ་བོར་ལྷག་པར་སྒྲོ་འདོགས་པར་འཇུག་གོ། འདོད་ཆགས་ལ་སོགས་པ་རྣམས་ནི་གཏི་མུག་གིས་ཀུན་ཏུ་བརྟགས་པའི་དངོས་པོའི་རང་བཞིན་ཁོ་ན་ལ་སྡུད་པ་དང་མི་སྡུད་པ་ལ་སོགས་པའི་ཁྱད་པར་སྒྲོ་བཏགས་ནས་འཇུག་པ་ཉིད་ཀྱི་ཕྱིར་གཏི་མུག་ལ་བརྟེན་པ་ཡོད་ཀྱི་གཏི་མུག་གཙོ་བོ་ཉིད་ཀྱི་ཕྱིར་རོ་ཟེར་ཡག་གི་ཞེས་སོགས་ཀྱི་ཟླ་བ་གྲགས་པའི་འཇུག་པ་རང་འགྲེལ་གྱི་མ་རེད། དེ་གི་བཞི་བརྒྱ་པའི་འགྲེལ་པའི་གི་ནང་ལ། གཏི་མུག་ལས་ཆགས་སོགས་ཉོན་མོངས་དང་དེ་ལས་སྡུག་བསྔལ་སྐྱེ་ཚུལ་དེ། ཁོ། ཆགས་སྡང་ཁོ་རང་གི་རང་ངོས་ནས་གྲུབ་པ་བཟུང་ནས། ད་དེ་འདྲའི་མ་ཡིན་པ་ཡང་ཁོ། ཆགས་སྡང་ཁོ་རང་བདེན་འཛིན་གྱི་ཁོ། ག་སོ་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་དེ་གིས་ཆགས་སྡང་ཡང་གཙང་མ་བྱས་ནས་དཀྲུགས་ནས། ཆགས་སྡང་ཁོ་རང་གི་འཛིན་སྟངས་ཀྱི་ཡུལ་ལ་བདེན་གྲུབ་འཛིན་མི་དགོས་ན་ཡང་པས། ཆགས་སྡང་གི་གཙང་མ་དེ་ཁོ་བདེན་འཛིན་གྱི་ཡར་དཀྲུགས་ནས་ཡོང་ཅེས་གསུང་གི་འདུག་དཔེར་ན་ཆ་བཞག་ན་ང་ཚོ། ག་རེ་ཟེར་དགོས་རེད། དེ་འདྲའི་ཅིག་ཡོང་གི་འདུག་བ། དཔེར་ན་ཆ་བཞག་ན་ང་ཚོ་ད། དང་པོ་ངང་ཞིག་ཟླ་བ་གྲགས་པའི་འཇུག་པ་ནང་ལ་དང་པོ་ངང་ཞིག་བདག་ལས་གཞན་གཅེས་ཀྱིས། བདག་གི་འདུ་ཤེས་གཉེན་ལ་ཆགས་བྱེད་པ། ཟོ་ཆུན་འཕྱན་ལྟར་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེ་ཅི་དགོས་དེ་ལ་འདི་གསུངས་པ་ལྟ་བུ། ཨ་ནི་དེ་ག་ནང་བཞིན་བྱས་ནས་ཉོན་མོངས་སྐྱེ་ནོ་མ་ལས་འཇིག་ཚོགས་ལ་ལྟ་ལས་བྱུང་བ་བློ་ཡིས་མཐོང་གྱིས་ཞེས་གསུངས་འདྲ་བོ། ཅེས་སློབ་དཔོན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་གྱི་ནང་ལ་གང་ཞིག་བདག་མཐོང་དེ་ལ་ནི་ངང་ཞིག་བདག་ཏུ་ཞེན་བྱེད་པ། ཞེན་པས་དེ་ལ་སྲེད་པ་སྟེ་སྲེད་པས་རྐྱེན་རྣམས་སྒྲིབ་པར་བྱེད། ཡོན་ཏན་མཐོང་བས་ཡོངས་ཟད་པ། ང་ཡི་ཞེས་ཏེ་སྒྲིབ་བྱེད་ལས། དེས་ན་བདག་ལ་སྔོན་ཆགས་པས། དེ་སྲིད་དེ་ནི་འཁོར་བར་འགྱུར་ཟེར་ཏེ། དེ་སོགས་ཀྱི་ད་རྩ་བ་བྱེད་ཐུབ་དེ་གཏི་མུག་བདེན་འཛིན་གྱི་རྩ་བ་བྱེད་ཐུབ་དེ་ཁོ་རང་ཁ་ཐུག་ཆགས་སྡང་ཁོ་རང་གི་འཛིན་སྟངས་ལ་བདེན་འཛིན་གྱི་འཛིན་སྟངས་མེད་པ་ཡིན་ན་ཡང་ཁོ་ནི། ཆགས་སྡང་གང་སྐྱེ་བ་དེ་སྤྲོས་ས་འདྲ་བོ་དེ་གཞི་རྩ་བྱེད་མཁན་འདྲ་བོ་དེ་བདེན་འཛིན་གྱིས་སྤྲོས་ནས་ཡོང་གི་ཡོད་པ། ངར་འཛིན་དང་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་གྱིས་སྤྲོས་ནས་ཡོང་གི་ཡོད་པ། ད་དེ་འདྲའི་རིགས་གཉིས་མ་གཏོགས་རྩ་ནས་ཡོད་མ་རེད། སྡུག་བསྔལ་ཡིན་ན་འདྲ། ལས་ཡིན་ན་འདྲ། ཉོན་མོངས་ཡིན་ན་འདྲ། ཅི་ས་དེ་འདྲའི་གི་འཇུ་ས་གི་དཔེ་དེ་གཞི་རྟེན་ཆགས་དེ་ངེས་ཀྱི་བདེན་འཛིན་ཁོ་རང་བཀག་ཡོང་དུས། དེ་ཁོ་ཉོན་མོངས་དང་ལས་དང་སྡུག་བསྔལ་ཟེར་ཡ་དེ་འཇུ་ས་གི་དཔེ་གཞི་མེད་མཁན་འདྲ་བོ་ཅིག་ཆགས་ཡོང་དུས་ག་ལ་ཁོ་ད་ལྟ། ད་དེ་འདྲའི་ཅིག་མཐོང་འོང་དུས་དེ་འདྲའི་ལྡོག་པའི་མཐའ་དེ་ལ། རེད་བ། ཅིག་ཕྱི་རོལ་པ་ལ་སོགས་པ་དེ་ཚོ་གིས་བྱས་ན་འཇིག་རྟེན་པའི་དགུ་པོ་སྐྱེ་བའི་ཉོན་མོངས་ལ་སོགས་པ་ཉོན་མོངས་རགས་པ་འགའ་ཞིག་སྤོང་མ་ན་ཆགས་འགྲོ་གི་ཟེར་ཡ་འདྲ་པོ། རང་རྒྱུད་པ་མན་ཆད་བྱས་པ་ཡིན་ན་ནི་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་འཛིན་པ་ཚོ་སྤོང་བ་ཡིན་ན་ལྡོག་ཐུབ་ཀྱི་རེད་ཟེར་ཡ་འདྲ་པོ། དེ་ཚོ་ལྡོག་ཐུབ་པ་མ་རེད་བ། རེད་བ། རིགས་གཅིག་ཡིན་ན་དུ་ནི་པའི་སྡུག་བསྔལ་ཆགས་སྡང་རེད་བ། ཉོན་མོངས་དང་ག་རེ་སོགས་རེད། སྡུག་བསྔལ་འགོག་པའི་དེ་ནི་མཐའ་ལ་བསམ་བློ་འཁོར་འཁོར་ཡོད་མ་རེད། ག་རེ་ཟེར་ན་ཁོ་སྡུག་བསྔལ་ངོས་འཛིན་བྱེད་ཡ་དེ་ཁོ་ཅིག་སྡུག་བསྔལ་ལྡོག་པའི་ཐབས་ལམ་ཕྱིན་ཅི་ལོག་བཟུང་ནས། རེད་བ། ད་སྡུག་བསྔལ་ལྡོག་པའི་ཐབས་ལམ་གྱི་ཕྱོགས་ལ་ཕྱོགས་ཕྱོགས་འདྲ་པོ་ཅིག་ཕར་འགྲོ་བསྡད་མཁན་འདྲ་པོ་དེ། ཞི་རགས་སྣང་བཅས་ཀྱི་ཐོག་ནས་ཉོན་མོངས་རགས་པ་སྤངས་སོང་ན་ལྡོག་འགྲོ་གི་རེད་ཟེར་ཡ་འདྲ་པོ་ཕྱོགས་ཕྱོགས་ཅིག་འགྲོ་གི་འདུག་བ། ཡིན་ན་ཡང་དེ་རགས་པ་རགས་པ་ཅིག་རེད་འདུག་བ། དེ་ལས་ཏོག་ཙམ་ཅིག་ཕུལ་བྱུང་རིམ་པའི་ཐོག་ནས་བསམ་བློ་བཏང་པ་ཡིན་ན་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་འཛིན་པ་ཙམ་སྤངས་པ་ཡིན་ན་སྡུག་བསྔལ་ལྡོག་གི་རེད་ཟེར་དེ་ཏོག་ཙམ་ཕུལ་བྱུང་རིང་པོ་རེད་འདུག་བ། དེ་ཡང་ཏག་ཏག་རེད་ཡོད་མ་རེད་བ། ད་མཐར་ཐུག་པ། ཉོན་མོངས་ཀྱི་ངོས་འཛིན་ལྷག་མ་མེད་པ། ཉོན་མོངས་ངོས་འཛིན་བྱེད་ཐུབ་ཡ་དང་། སྡུག་བསྔལ་གྱི་རྩ་སྔགས་དང་འབྲས་བུ་སྡུག་བསྔལ་གྱི་ཐོག་ནས་རྒྱུ་དང་བཅས་པ་ལྡོག་པའི་འགྲེལ་བཤད་པའི་དཔྱིས་ཕྱིན་པ་མཐར་ཐུག་པ། རྫོགས་པ་བཀྲལ་ཐུབ་མཁན་དེ་ཨ་ནི་ང་ཚོ་ད་དབུ་མ་ཐལ་འགྱུར་བའི་ལུགས་ཀྱི་དེ་ག་སོགས་རེད། ཉོན་མོངས་དང་ཉོན་མོངས་ལྡོག་པའི་གི་ཐར་ལམ་བསྟན་ཚུལ་དེ་ཡིན་ཙང་ད་དེ་རང་ངོས་ནས་གྲུབ་པའི་སྟོང་པ་དང་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་པའི་དེ་ནི་ད་གིན་ང་ཚོ་རྩོམ་ཤེས་རབ་ཚིག་དེ་དཔེ་གལ་ཆེན་པོ་རེད་དོ། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་ག་འདྲས་ཟད་དགོས་རེད་ཟེར་ན། ལས་དང་ཉོན་མོངས་དེ་རྣམ་རྟོག་ལས་བྱུང་གི་ཡོད་རེད། རྣམ་རྟོག་ལྡོག་དགོས་རེད། རྣམ་རྟོག་ག་འདྲས་ལྡོག་དགོས་རེད་ཟེར་ན། རྣམ་རྟོག་དེ་བདེན་འཛིན་གྱི་ཆོས་ཀྱི་བདག་འཛིན་གྱི་དེ་ནི་སྤྲོས་པ་འཛིན་པའི་འཛིན་པ་དེ་ལ་དེ་ནི་བྱུང་དགོས་པ་རེད། སྤྲོས་པ་འཛིན་པའི་འཛིན་པ་དེ་མ་ལྡོག་ན་རྣམ་རྟོག་ལྡོག་ཐུབ་ཀྱི་མ་རེད། རྣམ་རྟོག་མ་ལྡོག་ན་ལས་ཉོན་ལྡོག་པའི་དེ་ནི་ཐར་པའི་གོ་འཕང་ཐོབ་ཐུབ་ཀྱི་མ་རེད། ལས་ཉོན་ལྡོག་པ་ལ་ལས་ཉོན་གྱི་རྩ་བ་ལས་ཉོན་གྱི་རྒྱུ་རྣམ་རྟོག་ལྡོག་དགོས་རེད། རྣམ་རྟོག་ལྡོག་པ་ལ་ཆོས་ཀྱི་བདག་འཛིན་གྱི་སྤྲོས་པའི་གི་དེ་ནི་མཚན་མ་འཛིན་པའི་འཛིན་པ་དེ་ལྡོག་དགོས་རེད། ད་དེ་ག་རེ་ལྡོག་དགོས་རེད་ཟེར་ཏེ་དེའི་ཞེན་ཡུལ་བཀག་པའི་རང་བཞིན་གྱིས་གྲུབ་པ་རང་བཞིན་གྱིས་གྲུབ་པའི་སྟོང་པ་རྟོགས་པའི་སྒོ་ནས་ཨ་ནི་བས་སྤྲོས་པ་ལྡོག་དགོས་རེད། ད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་གསུངས་པ་དེ། དེ་བྱས་དུས་ཙམ་དེར་ང་ཚོ་པས་ག་དུས་ཡིན་ན་སྐོར་ར་བརྒྱབ་ནས་ཨ་ནི་རེད་བ། དེ་ཕྱིར་རང་བཞིན་རྣམ་བྲལ་ཞེས། སེང་གེའི་སྒྲ་ཡིས་ཡང་ཡང་དུ། མཁས་པས་སོམས་སུ་ལེགས་གསུངས་པ་ཟེར་ཡ་དེ། དེ་པས་གསུང་ཡ་དེ་པས་ག་སོགས་རྩ་ཆེན་པོ་བརྩི་དགོས་ཡ་དང་དེ་གསུངས་པའི་གནད་ཀྱིས་སངས་རྒྱས་ཀྱིས་དེ་གསུངས་པའི་གནད་ཀྱིས་དེ་ནི་པས་སངས་རྒྱས་བཅོམ་ལྡན་འདས་ཟེར་ཡ་དེ་ཚིག་གིས་ཐོས་པ་ཙམ་གྱིས་དེ་ནི་པས་ལུས་ཀྱི་བ་སྤུ་ལྡང་བ་དང་མིག་ནས་མཆི་མ་འཁྲུགས་པ་ལྟ་བུའི་ང་ཚོ་དད་པ་དང་དེ་འདྲ་ཡོང་དགོས་ཡ་གི་རྒྱུ་མཚན་དེ། ཁོ་རང་གིས་ག་སོགས་ཐུགས་བརྩེ་བས་ཀུན་ནས་བསླངས་ནས་སེམས་ཅན་རྣམས་ལ་སྡུག་བསྔལ་སེལ་བ་དང་བདེ་བ་སྒྲུབ་པའི་ཐབས་ལམ་དེ། ད་ག་སོགས་བསྟན་པ་སུས་ཀྱང་སྡུག་བསྔལ་སེལ་བ་དང་བདེ་བ་སྒྲུབ་པའི་ཐབས་ལམ་བསྟན་མ་ཐུབ་གི་ཅིག་རེད་བ། བསྟན་མ་མྱོང་གི་ཅིག་དེའི་ཐབས་ལམ་དེ་ཡང་པའི་ཐབས་ལམ་སྟབས་བདེ་པོ་ཞེ་པོ་ཅིག་པའི་ཉོན་མོངས་84000་རེ་རེ་གཉེན་པོ་རེ་རེ་དེ་ནི་ལྡོག་པའི་ཐབས་བསྟན་མི་དགོས་པ་ཅིག་ནི་ཅི་ཞིག་ད་ག་སོགས་ད་ནད་བརྒྱ་སྨན་གཅིག་གསུངས་འདྲ་བ་ཅིག་ད། ན་ཚ་100་ཡི་100་ཟེར་གྱི་ན་སྨན་100་འཐུང་མི་དགོས་པ་ཅིག་སྨན་གཅིག་གི་ཐོག་ནས་པའི་ན་ཚ་100་ཀ་པའི་རྩ་ནས་པའི་གི་འཇོམས་ཐུབ་མཁན་གྱི་སྨན་གཅིག་ད་ང་ཚོ་ལ་སྨན་པ་དེ་གི་སྤྲད་འཇོག་རེད་བ། ད་དེ་སྨན་པ་དེ་སྨན་པ་གཞན་པ་ལས་པའི་སྨན་པ་ཁྱད་དུ་འཕགས་པ་ཅིག་ཡིན་པ། དེ་འདྲའི་ཐོག་ནས་ད་ང་ཚོ་རྗེ་རིན་པོ་ཆེ་གིས་དེ་ལྟ་བུ་དེ་མཐོང་ཡིན་དེ་ནི་སངས་རྒྱས་ལ་ད་ང་ཚོ་རང་ངོས་ནས་གྲུབ་པའི་སྟོང་པ་དང་། རྟེན་འབྱུང་གསུངས་པའི་དེ་ནི་སངས་རྒྱས་ལ་བསྟོད་པ་མཛད་ཡ་དེ་འོ་དེ་འདྲ་ཅིག་ཟེར་བ། ད་དེ་གནད་འགག་རེད་དོ། དེ་ད་འདི་ནི་མ་གོ་རེ་བྱས་ནས་ཡུན་རིང་བཞིན་དུ་གོ་བ་དེ་བློ་ལ་འཁོར་དགོས་ཡོད་ས་རེད། གོ་བ་དེ། དེ་ཕྱིར་རང་བཞིན་རྣམ་བྲལ་ཞེས་ཟེར་བ། སེང་གེའི་སྒྲ་ཡིས་ཡང་ཡང་དུ། མཁས་པས་སོམས་སུ་ལེགས་གསུངས་པ། འདི་ལ་སུ་ཡིས་འཁོན་པར་ནུས། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའི་སྟོང་པ་རེད་ཟེར་ཡ་གི་ནི་ཁོ་ང་ཚོ་དེའི་ག་སོ་ད་དེ་ལེགས་བཤད་ཀྱི་སྒྲ་ཆེན་པོ་དེ་སེང་གེ་གི་སྒྲ་ཆེན་པོ་དེ་སྒྲོག་འོང་དུས་ད་དེ་མི་འཇིགས་པའི་སྒྲ་རེད། ཐོག་མར་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་པའི་བསྒོམས་པའི་སྟོབས་ཀྱིས་བསྒོམས་པ་མཐར་ཕྱིན་པ་རེད་བ། རེད་བ། ཁོ་རང་གི་མྱོང་བ་ལ་གྲུབ་བསྡད་མཁན་ཅིག་རེད་བ། འོ་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་ཁོ་རེད་བ། ཐར་པ་ཐོབ་པའི་ལམ་དེ་འདི་རེད་དང་རེད་བ། ག་སོ་སྡུག་བསྔལ་གཏན་དུ་སེལ་བའི་དེ་ནི་ལམ་དེ་འདི་རེད་དང་། བདེ་བ་གཏན་དུ་ཐོབ་པའི་ལམ་དེ་འདི་རེད་དང་ཟེར་ནས་སངས་རྒྱས་ཀྱིས་མར་གསུངས་པ་འདི་ཁོ་རང་ལམ་དེ་བསྒོམས་པ་ལ་དེ་ནི་སྡུག་བསྔལ་གཏན་དུ་སེལ་བའི་དེ་ནི་འབྲས་བུ་སྨིན་ཚར་བ། ཁོ་རང་ལམ་དེ་བསྒོམས་པ་ལ་དེ་ནི་བདེ་བ་གཏན་དུ་ཐོབ་པའི་བདེ་བ་གཏན་དུ་ཐོབ་པའི་ཐོབ་བྱེད་ཀྱི་བདེ་བ་དེ་ཁོ་རང་རྒྱུད་ལ་ཐོབ་ཚར་བ། དེ་འདྲ་ཡིན་ཙང་དེ་འདྲའི་གང་ཟག་དེ་ཁོ་རང་གིས་མར་ཨ་ནི་སྡུག་བསྔལ་སེལ་བའི་ཐབས་ལམ་དེ་རང་བཞིན་གྱིས་གྲུབ་པའི་སྟོང་པ་བསྟན་པ་འདི་ཡིན། བདེ་བ་སྒྲུབ་པའི་ཐབས་ལམ་ཉག་གཅིག་དེ་རང་ངོས་ནས་གྲུབ་པའི་སྟོང་པ་འདི་ཡིན་ཟེར་ནས་ཁོ་རང་གིས་དཔེ་ཞེ་ས་མ་ཞུས་པ་བྱས་ན་སྐད་ཆེན་པོའི་ཐོག་ནས་མར་གསུང་ཡ་དེ་དཔེ་མི་འཇིགས་པ། དོན་དང་ལྡན་པ། ཚིག་ནུས་པ་དང་ལྡན་པ་རེད་བ། ད་དངོས་པོའི་གནས་ཚུལ་ལ་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་སྡུག་བསྔལ་སེལ་བའི་ཐབས་ཡིན་པ་དང་། དངོས་པོའི་གནས་ཚུལ་ལ་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་བདེ་བ་སྒྲུབ་པའི་ཐབས་ཡིན་ན་ཡང་། སོ་སོར་དེ་ཉམས་མྱོང་མེད་མཁན་ཅིག་ཡིན་ན། དེ་ནི་ཁོ་མི་འཇིགས་པའི་སེང་གེ་གི་སྒྲ་རེད་གོ་མ་རེད་བ། རེད་བ་ཡང་། དཔེར་ན། ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། དཔེར་ན་ཅི། རེད་བ། ཆང་འདྲ་པོ་ཅིག་འཐུང་ནས་པས་ཆང་འཐུང་པ་ཡིན་ན་གཟུགས་པོ་འཕྲོད་བསྟེན་ལ་གནོད་ཀྱི་རེད། ཟེར་མཁན་གྱི་སྐད་ཆ་བཤད་མཁན་དེ། སྐད་ཆ་བཤད་མཁན་དེ་གི་དེ་སྨན་པ་དེ། ཁོ་རང་ཆང་རྐྱལ་ཅིག་ཡིན་ན་ཆང་འཐུང་བསྡད་མཁན་ཅིག་ཡིན་ན། ཨ་ནི་ཆང་འཐུང་རྒྱུ་ཡོད་མ་རེད། ཆང་འཐུང་བ་ཡིན་ན་ཁོ་ཨ་ནི་པའི་གཟུགས་པོ་འཕྲོད་བསྟེན་ལ་གནོད་ཀྱི་རེད། ཆང་མ་འཐུང་བ་དེ་པའི་དངོས་གནས་ད་ན་ཚ་དེ་ཚོ་མེད་མཁན་ཆགས་ཀྱི་རེད་ཟེར་ནས་སྐད་ཆ་བཤད་པ་ཡིན་ན་དེ་ཚིག་དེ་ནུས་པ་དང་ལྡན་པ་མ་རེད་བ། སོ་སོའི་བྱ་བ་དེ་བྱེད་ཀྱི་མེད་དུས་ཙང་ནས་ཨ་ནི་མི་ནི་ག་རེ་ཟེར་དགོས་རེད། བྱ་བ་དེ་འདྲས་མ་བྱེད་ཟེར་ལབ་པ་དེ་ཚིག་ཁོ་རང་ཚིག་དོན་ལྡན་ཆགས་ཀྱི་ཡོད། ཚིག་ནུས་པ་དང་ལྡན་པ་ཆགས་ཀྱི་ཡོད་མ་རེད། སེང་གེའི་སྒྲ་རེད་གོ་བ་མ་རེད། གང་ཡིན་ཟེར་ན་སོ་སོ་ལ་འགལ་བ་ཅིག་སླེབས་ཀྱི་ཡོད་རེད། མི་ལ་ཕར་ལབ་དུས་ཙ་ནི་སོ་སོ་འདི་བྱེད་ཐུབ་ཀྱི་མེད་པ། དེའི་བསམ་བློ་དེ་འཁོར་ཡོང་དུས་ཙ་ནི་སོ་སོ་ལ་འགལ་བ་ཅིག་སླེབས་ཡོང་དུས་སེང་གེའི་སྒྲ་རེད་གོ་ཡོད་མ་རེད་པ། ང་ཚོ་སེང་གེའི་སྒྲ་ཟེར་དུས་ག་ལ་རི་དྭགས་འཚོ་དགོས་ཟེར་སེང་གེའི་སྐད་ཅིག་བསྡད་པ་ཡིན་ན་དེ་སེང་གེ་ཁོ་རང་གིས་ང་ལ་གཞན་པའི་གི་གནོད་པ་བྱེད་མཁན་ཅིག་ཡོང་གི་རེད། སོ་སོ་འདྲ་བོ་ཅིག་གི་འཇིགས་པ་དང་དོགས་པ་ཁོ་རང་ཡོད་མ་རེད། རང་ང་ཚོ་ཅིག་མི་འཇིགས་པ་བཞི་ཟེར་དུས་ཙ་ནི་རང་དོན་སྤོང་བ་དང་བཅས་པ་ལ་མི་འཇིགས་པ་དང་། རྟོག་པ་དང་བཅས་པ་ལ་མི་འཇིགས་པ། གཞན་དོན་ལ་ངེས་འབྱུང་དང་བཅས་པ་ལ་མི་འཇིགས་པ་དང་། བར་ཆད་དང་བཅས་པ་ལ་མི་འཇིགས་པ་དེ་ཟེར་གྱི་འདུག་བ། བྱས་ཙང་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་བདེ་བ་སྒྲུབ་པའི་ཐབས་ལམ་ཉག་གཅིག་དེ་རང་ངོས་ནས་གྲུབ་པའི་སྟོང་པ་བསྟན་པ་དེ་སྟོང་པ་འདི་ཡིན། སྡུག་བསྔལ་སེལ་བའི་ཐབས་ལམ་ཉག་གཅིག་དེ་རང་ངོས་ནས་གྲུབ་པའི་སྟོང་པ་དེ་འདི་ཡིན་ཟེར་ནས་སེང་གེ་གི་སྒྲ་ཆེན་པོས་ཡང་ནས་ཡང་དུ་བསྒྲགས་པ་དེ་སེང་གེ་གི་སྒྲ་ཆགས་བསྡད་ཡོད་ར་ད་ཁོ། རེད་བ། ང་ཚོ་དེ་ཆོས་མཆོག་རླབས་པོ་ཆེ་ཡི་གནས་སུ་དམ་བཅའ་འོ། འཁོན་གྱི་ནང་དུ་སེང་གེའི་སྒྲ་སྒྲོགས་སོ། ཚངས་པའི་ཆོས་ཀྱི་འཁོར་ལོ་མཐུན་པར་བསྐོར་རོ་ཟེར་ཏེ་འོ་དེ་ཆགས་བསྡད་ཡོད་ད་ཁོ། དེ་རེད། རེད་བ། དེ་རེད། བླ་མ་ཁོ་རང་འདྲ་བོའི་ཤ་ཟ་བསྡད་མཁན་ཅིག་ཡིན་ན་འོ་ད་ཤ་ཟ་རྒྱུ་ཡོད་མ་རེད། ཤ་ཟ་ན་ཉེས་དམིགས་ཆེན་པོ་ཡོད་རེད་ཟེར་ལབ་པ་ཡིན་ན། མ་གི། བླ་བྱ་གནང་ས་གི་དེ་ནི་བི་གི་བླ་བྱ་གནང་ས་གི་དེ་ནི་སློབ་མ་དེ་ཚོ་གིས་བླ་མ་ཁོ་རང་གིས་ཤ་ཟ་གི་ཡོད་པ་དེ་ཤེས་ཀྱི་ཡོད་ན་ད་ཁོ་ཨ་ནི་ག་རེ་ཟེར་གི་རེད། ད་ཁོ་རང་ད་ག་ཤེས་དེ་ཁོ་རང་དཔེ་ད་ཁོ་ག་རེ་ཟེར་གི་རེད། ཉི་མ་རྟག་པར་ཟ་བསྡད་ཀྱི་ཡོད་པ་བཞེས་བསྡད་ཀྱི་ཡོད་པ་བསམ་འདི་ག་ལ་ཚིག་དེ་ལ་ནུས་པ་ཙམ་ཡོང་གི་མ་རེད། དེ་ཚིག་གི་ཞལ་ལག་འདྲ་དེ་མ་སོང་ནས་སོ་སོ་ལུས་ངག་ལ་མ་འཇུ་ཡ་ཁོ་རང་ཡོད་མ་རེད་བ། ད་གལ་སྲིད་དེ་བླ་མ་དེ་གིས་ཤ་ཟ་གི་མེད་པ་དེ་མ་ཤེས་ན་ཡང་། ཚིག་དེ་ལ་ནུས་པ་ཡོད་མ་རེད་ཟེར། ད་དེ་ཚིག་དེ་དོན་དངོས་པོའི་གནས་ཚུལ་ལ་ཚིག་དེ་ལ་ནུས་པ་མི་འདུག་ཚིག་དེ་ལ་ཁོ་ཚིག་ནུས་མེད་ཆགས་འགྲོ་གི་རེད་བ། རེད་བ། དེ་འདྲ་ཡིན་དུས་ཁོ་བྱས་ཙང་ཁོ་མི་ནི་ཕ་ག་རེ་ཟེར་གི་རེད། དེ་ཏག་ཏག་ཕ་གི་དེ་བློ་གཏད་གནང་བ་ལ་སོ་སོའི་གི་དེ་ཏག་ཏག་ལག་ལེན་བཀལ་བསྡད་མཁན་ཅིག་ཡིན་ན། དེ་ནི་དེ་སྐད་ཆ་དེ་མི་ལ་བཤད་པ་ཡིན་ན་སེམས་ལ་འཇུག་པོ། ནུས་པ་ཆེན་པོ། རེད་བ། ཨ་ནི་ཁོ་དཔེ་དོན་དང་ལྡན་པ། དེ་འདྲ་ཆགས་དགོས་ཟེར་བ། རེད་བ། དེ་རེད། སྔས་མ་ངས་ག་རེ་ཟེར་རེད། དེ་རྒྱ་གར་གྱི་ད་ནི་ང་ཚོ་དེ་ག་རེ་ཟེར་རེད། མ་ཧཱ་ཏ་མ་གན་དྷི་ཟེར་མཁན་དེ་ལོ་རྒྱུས་ཀློག་མྱོང་ཨ། ཉི་མ་གཅིག་ལ་སློབ་གྲྭ་གཅིག་གི་ནང་ལ་སྤུ་གུ་དེ་ཚོ་གང་ག་མངར་མོ་ཟ་ཡ་མང་དྲགས་ནས་སོ་ནད་པ་ཆགས་ནས། དེ་ནས་སློབ་གྲྭ་གི་དེ་ག་རེ་ཟེར་རེད། ངེས་སྟོན་པ་དེ་གིས་དེ་ནས་སློབ་གྲྭ་སྤུ་གུ་དེ་ཚོ་ལ་བསླབ་བྱ་རྒྱག་མཁན་ཅིག་ཕེབས་རོགས་གྱིས་ཟེར་ནས་བཀའ་འདི་ཞུས་འདུག་ཨ། དེ་ནས་གན་དྷི་གིས་བཀའ་ག་རེ་གནང་བ་རེད་ཟེར་ན། ད་ཉི་མ་15གི་རྗེས་ལ་ང་དེ་སློབ་གྲྭ་ནང་གི་ཤེས་མཁན་དེ་ཡོང་གི་ཡིན། ད་ལྟ་ང་ཡོང་ཐུབ་ཀྱི་མ་རེད། ཉི་མ་15འི་རྗེས་ལ་ཡོང་གི་ཡིན་ཟེར་ནས་ཁོ་རང་གིས་བཀའ་མོལ་དེ་གནང་བ་རེད། དེ་བཀའ་མོལ་དེ་གནང་ཚར་བའི་རྗེས་ལ་ཉི་མ་དེ་ནས་བཟུང་སྟེ་ཉི་མ་དེ་ནས་བཟུང་སྟེ་ཨ་ནི་ཁོ་རང་གིས་དཔེ་མངར་མོ་ཐམས་ཅད་ཕར་བཀག་ནས། རེད་བ། རྒྱ་གར་ལ་དེ་མངར་མོ་མང་པོ་ཞིག་ཟ་ཡོད། ཁ་ལག་ནང་ལ་མངར་མོ་ཡོད་རེད། ཇ་ནང་ལ་མངར་མོ་ཡོད་རེད་བ། མངར་མོ་ཡོད་ཚད་ཕར་བཀག་ནས། མངར་མོ་བཅད་མ་ཟ་ཞིག་ཉི་མ་15ལ་མངར་མོ་བཅད་ནས། རེད་བ། དེ་ནས་གཞི་ནས་ཉི་མ་15འི་རྗེས་ལ་སློབ་གྲྭ་ནང་འགྲོ་ནས་ད་མངར་མོ་ཟ་རྒྱུ་ཡོད་མ་རེད། མངར་མོ་ཟ་ནས་ད་འཕྲོད་བསྟེན་ལས་ནི་གི་ཟེར་སྐད་ཆ་བཤད་པ་རེད། གང་ངས་མངར་མོ་ཟ་གི་མེད། ཉི་མ་མང་པོ་ཅིག་ལ་བཞག་པ་ཡིན། ཁོ་ཚིག་ལ་ནུས་པ་ཡོད་རེད་བ། ཚིག་ལ་དཔེ་ནུས་པ་ལྡན་པ་ཆགས་ཀྱི་ཡོད་རེད། ད་ངས་འདི་ཞུ་གོ། དེ་ཕྱིར་རང་བཞིན་རྣམ་འདྲེན་ཞིང་། སེང་གེའི་སྒྲ་ཡིས་ཡང་ཡང་དུ། མཁས་པའི་ཚོགས་སུ་ལེགས་གསུངས་པ་ཟེར་བ། མཁས་པའི་ཚོགས་སུ་ལེགས་གསུངས་པ། འདི་ལ་སུ་ཡིས་འགོང་བ་ནུས། འགོང་ཟེར་དེ། འགོང་ཟེར་དེ་གོ་བ་དེ་ག་ཟེར་ན། ད་དེ་གི་དཔེ་དངོས་གནས་རྡོ་རྗེ་ལྟ་བུའི་ཚིག་དེ་ལས་སུ་གཅིག་བརྒལ་ཐུབ་ཀྱི་མ་རེད། དེ་ལས་འདས་ཐུབ་ཀྱི་མ་རེད། བརྒལ་ཐུབ་ཀྱི་མ་རེད་ཟེར་ཏེ་བརྒལ་ཡོད་དེ་ལ་གོ་བ་གཅིག་ཡོད་རེད། འགོང་ཟེར་ཡ་དེ། ཡང་རིགས་གཅིག་ལ་འགོང་ཟེར་ཡ་དེ་རྒོལ་བ། ང་ཚོ་གཅིག་ཁས་ལེན་གཅིག་ལ་གནོད་པ་བསྟན་པ། གནོད་པ་བསྟན་པ། རྒོལ་བའི་དེ་ལ་གོ་བ་གཅིག་འདུག་བ། རྒོལ་བ་དང་དེ་ནི་རྒོལ་བའི་དབང་དུ་བྱས་ན་ཡང་རྒོལ་ཐུབ་ཀྱི་མ་རེད་བ། གསུངས་པ་དེ་དོན་ལ་གནས་པ་ཡིན་ཙང་དེ་ལ་གནོད་བྱེད་འདྲ་པོ་ཞིག་བཏང་པ་ཡིན་ནའི་གནོད་བྱེད་འཇུ་ཡ་ཟེར་གི་འཇུ་ཐུབ་ཡ་ཟེར་གི་ཡོད་མ་རེད་བ། རྒོལ་ཐུབ་ཡ་ཡོད་མ་རེད། འགོང་ཟེར་དུས་ཙང་ནི་དེ་ལྟ་བུའི་ད་ང་ཚོ་དཔེ་རྡོ་རྗེ་ལྟ་བུའི་གི་གསུང་ཚིག་དེ་ལས་སུ་གཅིག་བརྒལ་ཐུབ་ཀྱི་མ་རེད་ད། དེ་ཕྱིར་རང་བཞིན་རྣམ་འདྲེན་ཞིང་། སེང་གེའི་སྒྲ་ཡིས་ཡང་ཡང་དུ། མཁས་པའི་ཚོགས་སུ་ནི་ལེགས་གསུངས་པ། འདི་ལ་སུ་ཡིས་ནི་འགོང་བ་ནུས། ད་དེ་ལ་གང་ཟག་སུ་གཅིག་སུ་ཡིས་ཟེར་དུས་འདི་ལ་སུ་ཡིས་ཟེར་དུས། ད་དེ་འགྲེལ་པ་དེ་ཚོ་འདི་ནས་གསུངས་ར། དགེ་སྦྱོང་ངམ། བྲམ་ཟེ་ངམ། དགེ་སྦྱོང་དང་བྲམ་ཟེ་སུ་གཅིག་གིས་ཀྱང་ཨ་ནི་དེ་ལྟ་བུ་དེ་ལ་འགོང་བར་མི་ནུས་ཟེར་དུས་རྒོལ་བར་མི་ནུས། དོན་དང་མཐུན་པའི་སྟེང་ནས་ཁོ་སྐྱོན་བརྗོད་པ་ཡིན་ན་སྐྱོན་དེ་འཇུག་པའི་སྐབས་མེད། འདི་ལ་སུ་ཡིས་འགོང་བ་ནུས་ཟེར་དུས། རྒོལ་བ་དེ་སྐྱོན་བརྗོད་སྐྱོན་བཏང་བ་ཡིན་ན་སྐྱོན་འཇུག་པའི་སྐབས་མེད་པ་དེ་ལ་འགོང་བར་མི་ནུས། ཡང་མིན་ན་དེ་ལྟ་བུའི་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེ་གསུངས་པའི་གི་དེ་ནི་ཆོས་སྒྲ་ཆེན་པོ་བསྒྲགས་པ་དེ་ལས་སུ་གཅིག་གིས་དེ་ལས་འདའ་ཐུབ་ཀྱི་མ་རེད། རེད་བ། འདའ་ཐུབ་ཀྱི་མ་རེད་ཟེར། འདའ་ན་ག་རེ་འདའ་དགོས་རེད། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའི་སྟོང་པ་མ་ཡིན་པ། རང་ངོས་ནས་གྲུབ་པ་ཡིན་པ་ཅིག་སྒྲུབ་ཐུབ་མཁན་ཞིག་དགོས་རེད་བ། དེ་སྒྲུབ་ཀྱི་ཐོག་སོང་ན་འདའ་འགྲོ་དགོས་རེད་བ། དེ་འདའ་ཐུབ་ཀྱི་མ་རེད། འོ་དེ་གསུངས། དེ་ཕྱིར་རང་བཞིན་རྣམ་འདྲེན་ཞིང་། སེང་གེའི་སྒྲ་ཡིས་ཡང་ཡང་དུ། མཁས་པའི་ཚོགས་སུ་ལེགས་གསུངས་པ། འདི་ལ་སུ་ཡིས་འགོང་བ་ནུས། ད་དང་ན་ང་ཚོ་ཚོར་བ་འདྲ་བོ་ཞིག་ཡོད་མ་རེད་བ། ད་རྗེ་རིན་པོ་ཆེ་གིས་རྩ་ཆེན་པོ་ཞེ་པོ་ཅིག་བསྟོད་པ་མཛད་ཡོད་རེད། རྟེན་འབྲེལ་བསྟོད་པ་ཟེར་མཁན་གྱི་རྩ་ཆེན་པོ་ཞིག་མཛད་ཡོད་རེད་ཟེར་ཡ་འདྲ་བོ་དེ་འདྲ་ཅིག་མ་གཏོགས་ཅིག་གི་རེད་བ། ང་རང་ཚོ་ལ་ག་རེ་ཟེར་དགོས་རེད། ཨ་ནི་པའི་སེམས་ལ་དམིགས་བསལ་གྱི་ཚོར་བ་ཞིག་སླེབས་ཐུབ་པ་མ་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་པའི་སྟོང་ཉིད་གསུངས་པ། སྟོང་ཉིད་གསུངས་པ་ཡིན་ཙང་སངས་རྒྱས་རྩ་ཆེན་པོ་རེད་ཟེར་ཡ་དེ། ད་རྗེ་རིན་པོ་ཆེ་གིས་རྩ་ཆེན་པོ་རེད་གསུང་གི་ཡོད། ད་རྩ་ཆེན་པོ་ཡིན་ས་རེད་སོ་སོ་འདྲ་བོ་ཅིག་གི་ཐོག་ནས་དེའི་རྗེས་སུ་ཕར་འཇུས་ནས། རེད་བ། འགྲོ་གི་ཡོད་རེད་མ་གཏོགས་ཅིག་གིས་ཁོ་མོས་པ་འདྲ་པོ་བྱས་ནས་འགྲོ་གི་ཡོད་རེད་མ་གཏོགས་ཅིག་ང་ཚོ་གི་བློ་ལ་ཚོར་བ་དམིགས་བསལ་ཅིག་ཚོར་སྣང་དམིགས་བསལ་ཅིག་ཡོང་ཐུབ་ཀྱི་ཡོད་མ་རེད། དེ་ཡོང་མི་ཐུབ་པ་དེ་ག་རེ་བྱས་ནས་ཡོང་མི་ཐུབ་པ་རེད་ཟེར་དུས་ཙ་ནི། ད་རང་ངོས་ནས་གྲུབ་པའི་སྟོང་པ་ཟེར་ཡ། སྟོང་པ་ཟེར་ཡ་དེ་ལ་དྲི་མ་འདྲ་པོ་ཅིག་ཁ་མ་ཐུབ་པ་དེ་གིས། རེད་བ། ཅིག་སྡུག་བསྔལ་དང་ལས་དང་ཉོན་མོངས་ཐམས་ཅད་ཀྱི་རྩ་བ་དེ་རང་ངོས་ནས་གྲུབ་པ་ཡིན་པ་དང་། རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་ཡིན་པ་དང་། དེ་འགོག་པའི་འགོག་གཞི་གི་དཔེ་དེ་ཐག་ཉག་གཅིག་དེ་རང་ངོས་ནས་གྲུབ་པའི་སྟོང་པ་འདི་ཡིན་པ་དང་། ཆོས་ཐམས་ཅད་རང་ངོས་ནས་གྲུབ་པའི་སྟོང་པའི་ཕྱོགས་ཀྱི་སྟོང་པ་ཡིན་པའི་ཚུལ་དེ་ལ་དཔེ་ག་རེ་ཟེར་དགོས་རེད། ད་ང་ཚོ་ཅིག་སེམས་ཀྱི་ནང་ནས་ག་རེ་ཟེར་དགོས་རེད། ད་དཔེ་མྱོང་བ་འདྲ་པོ་ཅིག་ཏུ་འགུལ་སྐྱོད་འདྲ་པོ་ཞིག་བཏང་མ་ཐུབ་དུས། རེད་བ། དེ་བཏང་མ་ཐུབ་དུས་ཙ་ནི་ཨ་ནི་ག་རེ། དེ་བཏང་མ་ཐུབ་དུས་ཙ་ནི་ད། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའི་དེ་ནི། སྟོང་པ་དེ་སངས་རྒྱས་ཀྱིས་གསུངས་པ་རེད་ཟེར་དུས་ཙ་ནི་ད་རྩ་ཆེན་པོ་ཅིག་ཡིན་ས་རེད་སོ་སོ་འདྲ་པོ་ཅིག་མ་གཏོགས་ང་ཚོ་སེམས་ལ་འགུལ་སྐྱོད་འདྲ་པོ་གང་ཐེབས་ཀྱི་ཡོད་མ་རེད་བ། འགུལ་སྐྱོད་འདྲ་པོ་གང་ཐེབས་ཀྱི་ཡོད་མ་རེད། ཐེབས་ཀྱི་ཡོད་མ་རེད། དཔེར་ན་ཆ་བཞག་ན། སོ་སོ་ན་ཚ་དེ་གི་ན་མ་མྱོང་མཁན་ཅིག་གིས། མི་གཞན་པ་གི་ན་ཚ་ན་བསྡད་མཁན་གྱི། དཔེ་ན་ཚ་ཞེ་པོ་ཅིག་ཤུགས་ཆེན་པོ་ན་བསྡད་མཁན་གྱི། དེ་སྨན་པ་སུ་གཅིག་གིས་བཅོས་མ་ཐུབ་མཁན་གྱི། དེ་ནད་པ་དེ། ད་ཁོ་བཅོས་མཁན་གྱི་སྨན་པ་གཅིག་རག་སོང་བ་རེད་ཟེར་དུས་ག་ལ། ཨ་ལས་ད་དེ་སྨན་པ་དེ་འདྲ་ཡག་པོ་ཅིག་ཡོད་འདུག་སོ་སོ་འདྲ་པོ་གཅིག་གི་ཐོག་ནས་བསམ་བློ་འཁོར་ཡ་ཅིག་མ་གཏོགས་ཅིག་གི་ང་རང་ཚོ་སེམས་ལ་ཚོར་བ་དམིགས་བསལ་ཅིག་གི་སྤྲད་ཐུབ་མཁན་ཡོད་མ་རེད། ད་དེ་ཚོར་བ་དེ་སུ་ལ་སྤྲད་ཀྱི་རེད་ཟེར་ན་ནད་པ་ཁོ་རང་ལ་སྤྲད་ཀྱི་རེད། ཁོ་དེ་ན་ཚ་དེ་དཔེ་དེ་དངོས་གནས་དཔེ་དེ་བཅོས་ཐབས་མེད་པའི་ན་ཚ་དཔེར་ན་ཅིག་ཁོ་ཀན་སར་འདྲ་པོ་ཅིག་ཆགས་ཚར་ཟེར་ནས་ད་བཅོས་ཐབས་མེད་མཁན་གྱི་སྨན་པ་བརྒྱ་ཕྲག་སྟོང་ཕྲག་སུ་ལ་བསྟེན་ན་ཡང་མ་ཕན་པ་བྱས་དཔེ་སྡུག་བསྔལ་གྱི་ནད་ཀྱི་སྡུག་བསྔལ་དེ་གི་ཡུན་རིང་པོ་ཟིན་ནས་ད་ནད་དེ་ཟློག་པའི་གི་ཐག་ཆོད་ནས་མེད་བསྡད་མཁན་ཅིག་གི་མི་གཅིག་ལ། ད་ན་ཚ་སེལ་ཡག་གི་སྨན་པ་ཞིག་འཕྲད་སོང་ན་སྨན་པ་དེ་གིས་ཁོ་ན་ཚ་སེལ་བའི་ཐབས་ལམ་ཅིག་བསྟན་སོང་ན་ད་ག་ཚོད་ཙམ་ཅིག་གི་ཚོར་བ་ཅིག་ཡོང་གི་རེད། ད་དེ་གི་དེ་ག་རེ་ཟེར་དགོས་རེད། དེ་སྨན་པ་དེ་ལ་ག་ཚོད་ཙམ་ཅིག་གི་དགའ་བ་ཅིག་ཡོང་གི་རེད། ག་ཚོད་ཙམ་ཅིག་གི་སྨན་པ་དེ་ལ་དཔེ་འདོད་པ་ཅིག་ཡོང་གི་རེད། དགའ་བ་ཅིག་ཡོང་གི་རེད། དེ་ཁོ་རང་ན་ཚ་ན་བསྡད་མཁན་གྱི་གང་ཟག་ཁོ་རང་ལ་མྱོང་ཚོར་དེ་སླེབས་ཀྱི་རེད་མ་གཏོགས་ཅིག་གི་ཕྱི་ལོགས་ནས་གང་ཟག་གཉིས་པ་ཅིག་དང་གསུམ་པ་ཅིག་གིས་དེ་ཡོང་ཐུབ་ཀྱི་མ་རེད། ཨ་ལས་ད་ཡག་པོ་ཅིག་ཡོད་འདུག་སོ་སོ་འདྲ་པོ་ཅིག་མ་གཏོགས་ཡོང་ཐུབ་ཡ་ཡོད་མ་རེད། བྱས་ཙང་ང་རང་ཚོ་ལ་ད་ལྟ་དེ་འདྲའི་གི་འབྲས་བུ་སྡུག་བསྔལ་ངོ་འཕྲོད་ཡོད། ང་ཚོ་ཏག་ཏག་ཅིག་ཆགས་མ་ཐུབ་པ་དང་། སྡུག་བསྔལ་གྱི་རྗེས་ཡོང་ས་གི་ཀུན་འབྱུང་ལས་བྱུང་གི་ཡོད་པ་དང་། ཀུན་འབྱུང་རྩ་བ་ཉོན་མོངས་ལས་ཡོང་གི་ཡོད་པ་དང་། ཉོན་མོངས་ཀྱི་རྩ་བ་དེ་བདག་འཛིན་ལས་ཡོང་གི་ཡོད་པ་དང་། བདག་འཛིན་བཀག་པ་ལ་ཐབས་དེ་བདག་མེད་རྟོགས་པའི་ཡེ་ཤེས་མ་གཏོགས་མེད་པ་དང་། སྟོང་ཉིད་རྟོགས་པའི་ཡེ་ཤེས་མ་གཏོགས་མེད་པ་དང་། དེ་འདྲའི་གི་སྟོང་ཉིད་ཟེར་ཡ་སྟངས་དེ་དཔེ་བདག་འཛིན་ཟློག་པ་ཞེས་པའི་ཐབས་མེད་དུ་མི་རུང་བ་ཡིན་པ་དང་། དེ་ནི་ག་སོགས་འཇིག་རྟེན་འདི་ན་སྟོན་པ་གྲགས་པ་སུས་ཀྱང་གསུང་མ་ཐུབ་པ་ཅིག་ནི་སངས་རྒྱས་བཅོམ་ལྡན་འདས་ཉག་གཅིག་གིས་གསུངས་པ་ཡིན་པའི་ཚུལ་དེ། དེ་འདྲའི་གི་སྡུག་བསྔལ་ངོས་འཛིན་བྱས་ནས། སྡུག་བསྔལ་རུ་ཐོག་ཏུ་ངོས་འཛིན་བྱས་ནས། སྡུག་བསྔལ་གྱི་རྒྱུ་ཀུན་འབྱུང་རུ་ཐོག་ཏུ་ངོས་འཛིན་བྱས་ས་ངས་སྡུག་བསྔལ་ཟློག་པའི་ཐབས་ལམ་སོ་སོ་གིས་བཙལ་ནས། ཨ་ནི་དཔེ་ཐབས་ལམ་དེ་མ་རག་པ་ཅིག་ནི་དཀའ་ངལ་ཞེ་པོ་འཕྲད་ཚར་ངས་ཕ་རོལ་ཅིག་ལ་ཐབས་ལམ་དེ་རག་འོང་ངས་དེ་ལ་མྱོང་ཚོར་དེ་ཡོང་གི་ཡོད་རེད་མ་གཏོགས་ཅིག་གི་དེ་སྒྲུང་བཤད་པ་ནང་བཞིན་བྱས་ནས་གང་ཟག་གཉིས་པ་ཅིག་ལ་སྒྲུང་བཤད་ནས་དེ་མྱོང་ཚོར་དེ་ཡོང་གི་མ་རེད། རེད་བ། རྒྱལ་རབས་ལོ་རྒྱུས་ནང་བཞིན་གྱི་བཤད་བཞག་མཁན་གང་ཟག་གཉིས་པ་དང་གསུམ་པ་དེ་ལ་དེ་ཡོང་གི་མ་རེད། བྱས་ཙང་དེ་བྱས་ཏེ་ང་ཚོ་ད་ལྟ་འདི་འདྲས་སུ་ཡོང་མ་ཐུབ་པ་དེ་སོ་སོ་རང་གི་མྱོང་བ་ལ་བཀག་ནས། རེད་བ། རྗེ་རིན་པོ་ཆེའི་རྣམ་ཐར་བཤད་པའི་བཟོ་འདྲ་བ་ཅིག་ཆགས་འགྲོ་བ་མ་གཏོགས་སོ་སོ་རང་སྟེང་དུ་མྱོང་བ་ལ་བཀག་ནས་ཡོང་མ་ཐུབ་པ་དེ་རེད་དོ། གནད་འགག་དེ། དེ་རེད་ཤག་ད། གནད་འགག་དངོས་གནས་དེ་ད་དེ་རེད་ཤག་འདི་ལ་སྲིད་མགོ་བ་ནི་ད་དེ་འདྲ་ཟེར་བ། ཨ་ནི་ག་སོ་རེད། རང་བཞིན་འགའ་ཡང་མེད་པ་དང་། འདི་ལ་བརྟེན་ནས་འདི་འབྱུང་བའི། རྣམ་གཞག་ཐམས་ཅད་འཐད་པ་ཉིད། མི་འགལ་འདི་བ་སྨོས་ཅི་དགོས་ཟེར་ཡ་དེ། ད་དེ། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ། ཟབ་མོ་སྟོང་པ་ཉིད་ཀྱི་ད་ལྟ་བ། ག་སོ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་རྟོགས་པ་ཙམ། ད་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ནི་ཕྱིན་ཅི་མ་ལོག་པར་རྟོགས་པ། ལྟ་བ་འཁྲུལ་མེད་རྟོགས་པའི་ཚུལ་དེ་གསུངས་པ་རེད། དེ་ཚིག་དེ། རང་ག་ས་དེ་རང་བཞིན་འགའ་ཡང་མེད་པ་དང་། འདི་ལ་བརྟེན་ནས་འདི་འབྱུང་བའི་རྣམ་གཞག་ཐམས་ཅད་འཐད་པ་ཉིད། མི་འགལ་འདི་བ་མི་འགལ་བ་ཙམ་རེད་དོ། དེ་ལྟ་བ་ཐོག་མ་ཐོབ་པ། ལྟ་བ་ཕྱིན་ཅི་མ་ལོག་པར་རྟོགས་པ། ལྟ་བ་འཁྲུལ་མེད་རྟོགས་པ་བྱས་ཏེ། ད་དེའི་འོག་དེ་ལ་ལྟ་བའི་དཔྱད་པ་རྫོགས་ཡོང་དུས་ཙམ་ནས་གང་ཅི་རྫོགས་འགྲོ་གི་རེད་ཟེར་ན། འདི་ཀུན་ངོ་བོས་སྟོང་པ་དང་། འདི་ལས་འདི་འདྲའི་འབྱུང་བ་ཉིད། ངེས་པ་སྙིང་པོ་ཕན་ཚུན་འདྲེས། གེགས་མེད་པ་ནི་གྲོགས་བྱེད་པ། ད་དང་པོ་དེ་མི་འགལ་བ་ཙམ་མ་གཏོགས་གྲོགས་བྱེད་པ་དེ་ཡོང་ཐུབ་ཀྱི་མི་འདུག་ད་དེ་གོ་བ་དེ་ཤུགས་ཆེན་པོ་ཆགས་འོང་དུས་སྐབས་ལ་མི་འགལ་བ་ཙམ་མ་ཟད་ནི་ཁོ་གྲོགས་བྱེད་པ་ཅིག་སླེབས་འོང་དུས་སྐབས་ལ། དེ་ནས་ལྟ་བའི་དཔྱད་པ་རྫོགས་པ། དང་པོ་དེ་མི་འགལ་བ་ཙམ་ཡིན་པ། དགག་བྱ་རང་བཞིན་གྱིས་གྲུབ་པ་བཀག་འོང་དུས་སྟོང་གཞི་ལ་མི་གནས་པའི་སྟེང་ནས་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་ཐུབ་ངེས་ཀྱི་བྱུང་ཟེར་ན་ལྟ་བ་འཁྲུལ་མེད་རྟོགས་པ་རེད་བ། ཡིན་ནའི་རྗེ་རིན་པོ་ཆེ་གི་ལྟ་གྲུབ་གསུང་སྟངས་དེ་དེ་ཙམ་མ་ཡིན་པ། ཁོ་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་འོང་དུས་སྟོང་གཞི། སྟོང་གཞི་ལ་མི་གནས་པའི་སྟེང་ནས་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་པ་ཙམ་མ་ཡིན་པ། ཨ་ནི་ཁོ་སྟོང་གཞི་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་འོང་དུས་སྐབས་སྟོང་གཞི་ཚུར་འཇུག་ངེས་ལ་གྲོགས་བྱེད་ཐུབ་ཡ་གཅིག་དང་། སྟོང་གཞི་འཇུག་འོང་དུས་སྐབས་ལ་དེ་གི་དགག་བྱ་རང་བཞིན་གྱིས་གྲུབ་པའི་སྟོང་པ་ལ་ཚུར་གྲོགས་བྱེད་ཐུབ་ངེས་ཅིག་རེད་བ། དེ་ང་ཚོ་ཀྱི་ལྟ་ཁྲིད་ཚང་མ་ནང་བསྟན་འདུག་བ། རེད་བ། རྗེ་འཇམ་དབྱངས་དགའ་ལེགས་ཀྱི་དེ་ནི་ལྟ་ཁྲིད་རྒྱས་འབྲིང་བསྡུས་གསུམ་དང་། བ་སོ་གི་ལྟ་ཁྲིད་དང་། ཨ་ནི་རྒྱལ་མཆོག་ལྔ་པ་ཆེན་པོའི་ལམ་རིམ་འཇམ་དཔལ་ཞལ་ལུང་ནང་ལ་ད་ལྟ་བའི་རྟོགས་པའི་ཚད་གསུངས་བཞག་འགྲོ་དང་། ལམ་རིམ་བདེ་ལམ་དང་དེ་ཚོ་ཚང་མ་ནང་ལ། སྟོང་གཞི་གང་ཟག་ལ་མི་གནས་པའི་སྟེང་ནས་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་སོང་ན། ལྟ་བ་འཁྲུལ་མེད་རྟོགས་པ་ཡིན་གསུངས་བསྡད་ཡོད་རེད། རེད་བ། དེ་དངོས་གནས་རེད། ཁོ་སྟོང་གཞི་གང་ཟག་ལ་གནས་སོང་ན། དེ་ག་ས་ང་ཚོ་བློ་གསལ་གླིང་ཡིག་ཆ་རྙིང་པ་རྩོམ་ཡོན་འཇོག་ག་ལ་དེ་སོང་རེད། རེད་བ། སྟོང་སྦྱོང་བྱེད་འོང་དུས། རེད་བ། ཅིག་སྟོང་པའི་ཐོག་ལ་བློ་བཞག་འོང་དུས། དེ་ནི་སྟོང་པ་དེ་སྟོང་པ་རྣལ་མ་ཆགས་ཐོག་ཏུ་མ་ཐོག་ཟེར་ཡ་དེ་རྗེས་ཐོག་ལ་མ་གཏོགས་ཤེས་ཀྱི་མ་རེད་གསུངས་རེད་བ། སྟོང་པའི་ཕྱོགས་ལ་བསམ་བློ་མང་པོ་བཏང་ནས། དེ་ནི་སྟོང་པའི་ཕྱོགས་ལ་བསམ་བློ་བཏང་དེ་ཉིད་ཀྱི་མཉམ་བཞག་དེ་ལ་ཡར་ལྡང་དུས་ཙང་ནི། ལས་འབྲས་ལ་ངེས་པ་བྱེད་ཆོས། འགྲོ་བསྡད་ཡག་གི་ཚོར་སྣང་སླེབས་བསྡད་ཡག་འདྲ་བོ་ཞིག་དང་། ཁོ་སྟོང་གཞི་ཁོ་རང་། ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་འཇུག་ས་ལ་ཏོག་ཙམ་ཅིག་མ་ཅིག་ངེས་པ་བྱེད་ཆོས་དུ་འགྲོ་བསྡད་ཡག་འདྲ་བོ་དེ་འདྲ་གི་ཚོར་སྣང་ཅིག་སླེབས་སོང་ན། དེ་དུས་ཁོ་དགག་བྱ་ཆ་ཆེ་ཚར་བ་རེད། ལྟ་བ་རྣལ་མ་ཆགས་ཐུབ་ཡོད་མ་རེད་གསུངས་པ་རེད། ད་སྟོང་གཞི་གང་ཟག་ལ་ཅི་ཡང་མི་གནས་པའི་སྟེང་ནས་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་ཐུབ་ངེས་ཀྱི་བྱུང་སོང་ན། ཁྱད་གཞི་དཔེར་ན་གང་ཟག་འདྲ་བོ་གཅིག་གི་སྟེང་དུ་ལས་འབྲས་ཀྱི་རྟེན་གཞི་འཇོག་ཐུབ་ཡ་གཅིག་དང་རང་ངོས་ནས་གྲུབ་པའི་སྟོང་པ་ཉིད་དེ་མི་འགལ་བ་གཅིག་ལ་གཞི་གཅིག་དེ་གནས་ཐུབ་ཀྱི་ཡོད་རེད་བ། ད་དེ་དུས་ལྟ་བ་ཕྱིན་ཅི་མ་ལོག་པ་རྟོགས་པ་རེད། དངོས་གནས་རེད། སྟོང་ཉིད་རྟོགས་པ་རེད། ལྟ་བའི་དཔྱད་པ་རྫོགས་ཡོད་མ་རེད། སྟོང་པ་རྟེན་འབྱུང་གི་སྟེང་དུ་སོང་བ་དང་རྟེན་འབྲེལ་སྟོང་པའི་སྟེང་དུ་སོང་བའི་ལྟ་བ་འདི་རྟོགས་ཡོད་མ་རེད། ད་འདི་དང་པོ་དེ་ཚིགས་བཅད་དང་པོ་དེ་བཤད་དགོས་རེད། ག་རེ་ཟེར་དེ་ཚིགས་བཅད་དང་པོ་དེ། རང་བཞིན་འགའ་ཡང་མེད་པ་དང་། འདི་ལ་བརྟེན་ནས་འདི་འབྱུང་བའི། རྣམ་གཞག་ཐམས་ཅད་འཐད་པ་ཉིད། མི་འགལ་འདུ་བ། གཞི་གཅིག་གི་སྟེང་དུ་མི་འགལ་བ་ཅིག་ནི་གཞི་གཅིག་གི་སྟེང་དུ་གཞི་མཐུན་འདུ་བ་དེ་རེད་བ། བཤད་མ་དགོས་པ་རེད། དམིགས་མ་དགོས་པ་རེད་ཟེར་བ། ད་དེའི་རྣམ་གཞག་དེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱོད་རང་གིས་གསུངས་པ་ཡིན་ཙང་། དེའི་རྣམ་གཞག་དེ། བརྟེན་ནས་འབྱུང་བའི་རྒྱུ་མཚན་གྱིས། ཐ་དད་པ་ལ་མི་གནས་ཤིང་། ལེགས་གསུངས་འདི་ནི་འགལ་བྱེད་ཀྱི། སྨྲ་བ་བླ་ན་མེད་པའི་རྒྱུ་ཟེར་འདུག་བ། དེ་དང་པོ་དེ་རེད་བ། ད་ད་དུང་དེ་ཙམ་མ་ཡིན་པ། དེ་ནི་ང་ཚོ་འདི་ཀུན་ངོ་བོས་སྟོང་པ་དང་། འདི་ལས་འདི་འབྲས་འབྱུང་བ་ཡིན། ངེས་པ་གཉིས་པོ་ཕན་ཚུན་དུ། གལ་མེད་ཟེར་ཏེ། ཕན་ཚུན་གཅིག་གིས་གཅིག་ལ་མི་གནོད་པ་ཙམ་དུ་མ་ཟད། ཕན་ཚུན་གཅིག་གིས་གཅིག་ལ་གྲོགས་བྱེད་མཁན་ཅིག་ཆགས་ཀྱི་ཡོད་རེད། ད་དེ་དེ། ད་ལྟ་སྔ་མ་ལས་ཚད་མཐོར་ཕྱིན་པ་རེད། མི་འགལ་བ་དེ་ལས་ཚད་མཐོར་ཕྱིན་པ། མི་འགལ་བ་དེ། མི་འགལ་བ་ཙམ་དུ་མ་ཟད་གྲོགས་བྱེད་ཐུབ་པ་མ་རེད་བ། དགག་བྱ་རང་བཞིན་གྱིས་གྲུབ་པ་བཀག་འོང་དུས་སྟོང་གཞི་གང་ཟག་ལ་མི་གནས་པ་རེད། སྟོང་གཞི་གང་ཟག་འཇོག་འོང་དུས་དགག་བྱ་རང་བཞིན་གྱིས་གྲུབ་པ་ཁེགས་པ་ལ་མི་གནས་པ་རེད། དེ་གཉིས་གཞི་གཅིག་གི་སྟེང་དུ་ནི་འགལ་མེད་གནས་ཐུབ་པ་མ་གཏོགས་ཕན་ཚུན་གྲོགས་བྱེད་དགོས་པ་མ་རེད་བ། ད་ལྟ་བའི་དཔྱད་པ་རྫོགས་འོང་དུས་ད་དུང་དེ་ལས་ཚད་མཐོར་འགྲོ་འོང་དུས། དེ་ནི་ག་རེ་ཆགས་འགྲོ་རེད་ཟེར་ན། སྟོང་གཞི་གང་ཟག་གི་སྟེང་དུ་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་འོང་དུས་སྟོང་གཞི་གང་ཟག་ཁོ་ན་ལ་མི་གནས་པ་ཙམ་དུ་མ་ཟད། སྟོང་གཞི་གང་ཟག་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་པའི་བློ་ད་ག་རང་གིས་སྟོང་གཞི་གང་ཟག་གི་བྱ་བྱེད་འཇོག་པ་ལ་ཚུད་པའི་གྲོགས་བྱེད་ཡ་ཅིག་ལས་འབྲས་ཀྱི་རྣམ་གཞག་ལ་ངེས་པ་ཇེ་ཆེར་འགྲོ་ཡ་ཅིག་ད་སྟོང་གཞི་གང་ཟག་ཚུར་འཇོག་འོང་དུས་གང་ཟག་དཔེ་རྒྱག་དགོས་རེད་ད། ཁྱད་གཞི་ག་རེ་བརྒྱབ་ནས་སྟོང་གཞི་གང་ཟག་ཚུར་འཇོག་འོང་དུས་ག་ལ་དེ་གིས་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་པ་ལ་མི་གནས་པ་ཙམ་དུ་མ་ཟད་སྟོང་གཞི་གང་ཟག་འཇོག་པའི་རིགས་པ་ད་ག་རང་གིས་དགག་བྱ་རང་བཞིན་གྱིས་གྲུབ་པ་ཁེགས་པ་ལ་ཚུར་གྲོགས་བྱེད་ཡ་ཅིག་ཡ་ང་ཚོ་དེ་འདྲ་ཞིག་བྱུང་སོང་ན་ད་ལྟ་བའི་དཔྱད་པ་རྫོགས་པ་རེད། དེ་དུས། སྟོང་པ་རྟེན་འབྱུང་གི་སྟེང་དུ་སོང་བ་དང་རྟེན་འབྲེལ་སྟོང་པའི་སྟེང་དུ་སོང་བ་རེད། ལྟ་བའི་དཔྱད་པ་རྫོགས་པ་རེད། དེ་དུས། སྣང་བའི་ཡོད་མཐའ་སེལ་བ་རེད། སྟོང་པའི་མེད་མཐའ་སེལ་བ་རེད། དེ་ཐལ་འགྱུར་བའི་ཐུན་མོང་མིན་པའི་ཁྱད་ཆོས་རེད། སྣང་བའི་ཡོད་མཐའ་སེལ་བ་དང་སྟོང་པའི་མེད་མཐའ་སེལ་བ། ལྟ་བའི་དཔྱད་པ་རྫོགས་པ། སྟོང་པ་རྟེན་འབྱུང་གི་སྟེང་དུ་སོང་བ་དང་རྟེན་འབྱུང་སྟོང་པའི་སྟེང་དུ་སོང་བ་དེ་གསུམ་པོ་དེ་དོན་གཅིག་རེད། གོ་བ་གཅིག་རེད། ད་དེ་ད་གིན་ཚིག་དེ་ལས་དེ་ཚིག་མཐོར་གཏོང་ད། ད་གིན་དེ་སྨྲ་བ་བླ་ན་མེད་པའི་རྒྱུ་ཟེར་ཡ་འདུག་ད་འདི་ཀུན་ངོ་བོས་སྟོང་པ་དང་། འདི་ལས་འདི་འབྲས་འབྱུང་བ་ཡིན། ངེས་པ་གཉིས་པོ་ཕན་ཚུན་དུ། གལ་མེད་པ་ནི་གྲོགས་བྱེད་པ། ད་འདི་ལས་ངོ་མཚར་བྱེད་པ་དང་། འདི་ལས་རྨད་དུ་བྱུང་བ་གང་། ཚུལ་འདིའི་ཆེད་ལ་བསྟོད་ན་བསྟོད་པ་འགྱུར་གྱི་གཞན་ནི་མིན་ཟེར་ཡ་འདུག་དེ་ཁོ་ཚིག་གི་ཆ་ནས་བྱས་ན་ཡང་དཔེ་ད་རྗེ་རིན་པོ་ཆེའི་ཚད་མཐོ་ཤོས་ཀྱི་ཐོག་ནས་དེ་ལ་དཔེ་བསྟོད་པ་དེ་ཤུགས་ཆེ་བ་བྱེད་དོ། རེད་བ། དེ་འདྲ་ཅིག་རེད་སོང་། དང་པོ་དེ། ལྟ་བ་ཕྱིན་ཅི་མ་ལོག་པ་རྟོགས་པ་དང་ཚིགས་བཅད་དང་པོ་དེ་གི་ཕྱི་མ་དེ་གི་དེ་ནི་ག་རེ་ཟེར་རེད། ལྟ་བ་ཕྱིན་ཅི་མ་ལོག་པ་རྟོགས་པའི་རྒྱུ་མཚན་གཅིག་གིས་དེ་ནི། དང་པོ་དེ་སྟོང་ཉིད་ཀྱི་ལྟ་བ་ཕྱིན་ཅི་མ་ལོག་པ་ བྱས་པ་ཡིན་ཙང་སྟོང་ཉིད་ཀྱི་ལྟ་བ་ཕྱིན་ཅི་མ་ལོག་པ་དེ་སངས་རྒྱས་ཀྱིས་གསུངས་པ་ཡིན་ཙང་ཁྱོད་རང་བསྟན་པ་བླ་ན་མེད་པ་དང་སྨྲ་བ་བླ་ན་མེད་པ་ཆགས་པའི་གི་དེ་ནི་རྒྱུ་མཚན་གཅིག་དེ་རེད། རྒྱུ་མཚན་གཉིས་པ་དེ། ཨ་ནི། སྟོན་པ་རྟེན་འབྱུང་གི་སྟེང་དུ་གསུངས་པའི་སྟོང་ཉིད་དང་སྟོང་ཉིད། རྟེན་འབྱུང་སྟོང་པའི་སྟེང་དུ་གསུངས་པའི་སྟོང་ཉིད་དེ་ཁྱོད་རང་གིས་དཔེ་སྔོན་མེད་པའི་ལེགས་བཤད་དེ་གསུངས་པ་ཡིན་ཙང་དེ་ནི་དེ་ད་ཁྱོད་རང་དཔེ་ག་རེ་ཟེར་རེད་ད། གསུང་ཚུལ་དེ་འདི་ལས་ངོ་མཚར་ཆེ་བ་གང་འདི་ལས་རྨད་དུ་བྱུང་བ་གང་རེད་བ། ད་དེ་དཔེ་སྨྲ་བ་བླ་ན་མེད་པ་དང་དཔེ་ཆེས་ཤིན་ཏུ་བསྟན་པ་ངོ་མཚར་བ་བྱེད་པ་དང་རྨད་དུ་བྱུང་བ་བྱེད་པའི་གི་ད་རྒྱུ་མཚན་དེ་སངས་རྒྱས་དེ་བསྟན་པ་བླ་ན་མེད་པ་རེད། གཞན་དང་མ་འདྲ་བ་ཅིག་རེད་གསུང་དགོས་ཡ་གི་དཔེ་ངོ་མཚར་རྨད་དུ་བྱུང་བའི་ཐོག་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་ཕྱག་མཛད་དགོས་ཡ་གི་ད་རྒྱུ་མཚན་དཔེ་ཡོད་ན་མེད་ན་དེ་ཆགས་བསྡད་ཡོད་རེད་ཟེར་ད་དེ་གསུངས་པ་རེད། དེ་གསུངས་པ་ཡིན་ཙང་སངས་རྒྱས་ཀྱིས། དེ་ཡིན་ཙང་ང་ཚོ་བྱང་ཆུབ་སེམས་འགྲེལ་ནས་གསུངས་པ་དེ་དངོས་གནས་རེད་འདུག་ཁྱེད་རྣམས་སྟོབས་མང་འདི་ཤེས་ནས། ལས་དང་འབྲས་བུ་བསྟན་པ་གང་། ངོ་མཚར་བས་ཀྱང་འདི་ངོ་མཚར། རྨད་བྱུང་བས་ཀྱང་འདི་རྨད་བྱུང་ཟེར་ཡ་དང་། སེམས་བསྐྱེད་དྲུག་པ་ནང་ཅི་ཡོད་ཨང་། སྦྱིན་པ་གཏོང་བ་ཆེ་ཞིང་སྙིང་རྗེ་བརྟན་པ་ཞེས། བཟོད་པ་སྒོམ་ཞིང་དེ་ཡི་དགེ་བ་ཀུན། ཕྱོགས་གཅིག་ཏུ། འགྲོ་བ་སྒྲོལ་བར་ཞབས་ཀྱིས་གསུངས་ཀྱིས་ཅི་ཟེར་བའི་རང་བཞིན་གྱིས་གྲུབ་པ་བཀག་འོང་སྟེ། ཅི་ཡོད་རང་བཞིན་གྱིས་གྲུབ་པ་བཀག་པའི་ཤུལ་དེ་ལ་ག་ས་དེ། ཟླ་བ་གྲགས་པའི་དབུ་མ་འཇུག་པ་ནང་ལ་སེམས་བསྐྱེད་དྲུག་པའི་ནང་། རང་བཞིན་གྱིས་གྲུབ་པ་བཀག་འོང་སྟེ་དེ་ནི་བཀག་པ་དེའི་ཐོག་ནས་ག་རེ་ཐེབས་ཀྱི་རེད་ཟེར་ཅིག་མང་པོ་ཞིག་ཐེབས་ཀྱི་རེད་ཟེར་དེ་མ་ཡོད་ཨ་བང་འགྲོ་ནི། སེམས་བསྐྱེད་དྲུག་པའི་མགོ་དེ་ཡོད་རེད་ད་དེ་རེད། དེ་ཡིན་དུས་ད་དེའི་ཁོ་གནད་འགག་དེ་དེ་ཡིན་ས་རེད་ད། འདི་ཀུན་ངོ་བོས་སྟོང་པ་དང་། འདི་ལས་འདི་འདྲ་འབྱུང་བ་ཡིན་ངེས་པ། ད་དེ་རེད་སོང་དང་དེ་རེད་སོང་། ག་རེ་ཟ། ག་རེ་ཟ། རང་བཞིན་འགའ་ཡང་མེད་པ་དང་། རང་བཞིན་ཟེར་དུས་སྐབས་ལ་རང་ངོས་ནས་གྲུབ་པ་དེ་བྱས། འགའ་ཡང་ཟེར་དུས་སྐབས་ལ་འགའ་དེ་ཡུལ་དུས་གྲུབ་མཐའ་འགའ་ཡང་། འགའ་ཡང་ཟེར་ཡ་དེ་ང་ཚོ་དེ་རེད། རེད་བ། རེད་བ། འགའ་ཡང་ཟེར་དུས་སྐབས་ལ་ཡུལ་འགའ་ཞིག་ཏུ་ཡང་མེད། དུས་འགའ་ཞིག་ཏུ་ཡང་མེད། གྲུབ་མཐའ་གང་གིས་དབང་གིས་ཡང་མེད། འོ་དེ་རེད། རང་བཞིན་འགའ་ཡང་མེད་པ་དང་ཟེར་རེད། འདི་ལ་བརྟེན་ནས་འདི་འབྱུང་བ་ཟེར་དུས་སྐབས་ལ་དཔེ། ད་འདི་ལ་བརྟེན་ནས་འདི་འབྱུང་བ་ཟེར་རྟེན་འབྲེལ་རེད་བ། འདི་ལ་བརྟེན་ནས་གདགས་གཞི་འདི་ལ་བརྟེན་ནས་བཏགས་པ། ཆ་ཤས་འདི་ལ་བརྟེན་ནས་བཏགས་པ། ཡན་ལག་འདི་ལ་བརྟེན་ནས་བཏགས་པ། རྒྱུ་རྐྱེན་འདི་ལ་བརྟེན་ནས་འདི་འབྱུང་བའི་རྣམ་གཞག་ཐམས་ཅད། རྣམ་གཞག་ཐམས་ཅད་འཐད་པ་གཉིས། གཉིས་དེ་ག་རེ། རང་བཞིན་མེད་པ་དང་། འདི་ལ་བརྟེན་ནས་འདི་འབྱུང་བའི་རྣམ་གཞག་དེ་གཉིས། དེ་གཉིས་མི་འགལ་བ་ཙམ་དུ་མ་ཟད། གཞི་གཅིག་གི་སྟེང་དུ་གཞི་མཐུན་དུ་འདུ་བ་དེ། དེ་ནི། ག་ས་སྨོས་ཅི་དགོས་ཟེར་ནས་བཤད་དགོས་མ་རེད་ཟེར་འདི་གསུངས་ཡིན་ས་རེད། རང་བཞིན་འགའ་ཡང་མེད་པ་དང་། འདི་ལ་བརྟེན་ནས་འདི་འབྱུང་བའི་རྣམ་གཞག་ཐམས་ཅད་འཐད་པ་གཉིས་མི་འགལ་འདུ་བ་སྨོས་ཅི་དགོས་ཟེར་བ། ད་བརྟེན་ནས་འབྱུང་བའི་རྒྱུ་མཚན་གྱིས་མཐའ་དག་པ་ལ་མི་ལྟོས་ཤིང་། བརྟེན་ནས་འབྱུང་བའི་རྒྱུ་མཚན་གྱིས་མཐའ་དག་པ་ལ་མི་ལྟོས་ཤིང་ཟེར་དུས་སྐབས་ལ་ད། རྟེན་འབྲེལ་ཡིན་པའི་རྒྱུ་མཚན་གྱིས་མཐའ་དག་པ་ལ་མི་ལྟོས་ཟེར་ཡ་གི་མཐའ་དག་དེ་ལྟ་ཕྱོགས་གཉིས་ཀ་ལ་སྦྱར་ན་འགྲིག་གི་རེད། གོ། ཆད་མཐའ་ལ་ལྟུང་གི་ཡོད་མ་རེད། ག་རེ་ཟེར་དགོས་རེད་ཟེར་ན་རྟེན་འབྲེལ་རེད་བ། རྟེན་འབྲེལ་ཡིན་དེ་ཡོད་དགོས་དུས། རྟག་མཐའ་ལ་ལྷུང་གི་ཡོད་མ་རེད། ག་རེ་ཟེར་ན་རྟེན་འབྲེལ་ཡིན་པའི་རྒྱུ་མཚན་གྱིས་རང་བཞིན་གྱིས་གྲུབ་པའི་སྟོང་པ་སྒྲུབ་དགོས་རེད་བ། བརྟེན་ནས་འབྱུང་བའི་རྒྱུ་མཚན་གྱིས་མཐའ་དག་པ་ལ་མི་ལྟོས་ཤིང་ཟེར་ལན་གསུངས་ཟེར། སངས་རྒྱས་ཀྱིས་གསུངས་པ་ད་འདི་ནི་སངས་རྒྱས་བཅོམ་ལྡན་འདས་ཁྱོད། ལན་གསུངས་འདི་ནི་མགོན་ཁྱེད་ཀྱི་སྨྲ་བ་བླ་ན་མེད་པའི་རྒྱུ། མགོན་པོ་ཁྱོད་རང་རེད་བ། མགོན་པོ་ལན་གསུངས་འདི་ནི་མགོན་ཁྱེད་ཀྱི་སྨྲ་བ་བླ་ན་མེད་པའི་རྒྱུ་ཟེར་དུས་སྐབས་ལ་ཁྱོད་རང་པས་གསུང་ཡང་འདི་གསུངས་པ་དེ་གི་ད་འདི་གསུངས་པ་དེ། དེ་ནི་ཁྱོད་རང་པས་སྨྲ་བ་བླ་ན་མེད་པ་ཡིན་ཟེར་ཡག་གི། སྨྲ་བ་བླ་ན་མེད་པ་ཡང་འཇོག་ཡག་གི་རྣམ་པ་བཞག་ཡག་གི་རྒྱུ་མཚན་ཞིག་དེ་རེད། སྨྲ་བ་བླ་ན་མེད་པའི་རྒྱུ་ཟེར་དེ་རེད། དེ་ནས་འདི་ཀུན་ངོ་བོས་སྟོང་པ་དང་། འདི་ལ་བརྟེན་ནས་འདི་འབྱུང་བའི་རྣམ་གཞག་ཐམས་ཅད་འཐད་པ་གཉིས་མི་འགལ་འདུ་བ་སྨོས་ཅི་དགོས། མ་རེད། འདི་ཀུན་ངོ་བོས་སྟོང་པ་དང་། འདི་ལས་འདི་འདྲའི་འབྱུང་བ་ཉིད། ངེས་པ་གཉིས་པོ་ཕན་ཚུན་དུ། གེགས་མེད་པར་ནི་གྲོགས་བྱེད་པ། འདི་ལས་ངོ་མཚར་ཆེ་བ་གང་། འདི་ལས་རྨད་དུ་བྱུང་བ་གང་། ཚུལ་འདི་ཁྱེད་ལ་བསྟོད་ན་ནི། བསྟོད་པར་བགྱི་ཞེས་གཞན་དུ་མེད། ད་དེ་རིང་དང་ལ་བཤད་དུ་མི་འགྲོ།